ཨོ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨོ་དེ་ནས་དེ་རིང་ང་ཚོས་ད་ལྟ་འདི་ལ་ད་ལྟ་དྲ་ཐོག་ནས་ཚན་རིག་དང་འབྲེལ་ཡོད་ཀྱི་ད་ལྟ་ཡིག་ཆ་དང་དེ་ནས་ཚན་རིག་དང་འབྲེལ་ཡོད་ཀྱི་སློབ་དེབ། ཨོ་དེ་ཚོ་གི་ཀློག་སྟངས་སྐོར་ལ་ད་ལྟ་ངོ་སྤྲོད་མདོར་བསྡུས་ཅིག་བྱེད་དགོས་དྲན་སོང་། དང་པོ་འདི་ལ་ཨེ་མོ་རི་གི་ད་ལྟ་ཁོ་ཚོའི་དྲ་ཚིགས་དེ་རེད་ར། རྣམ་པ་ཚོས་འདི་སྒང་ལ་གཟིགས་ཡིན་ན། ཨོ་འདི་ལ་ཚན་རིག་ཡིག་མཛོད་ལབ་གི་འདུག་ཨོ་ད་རྣམ་པ་ཚོས་སོ་སོ་གི་གུ་གལ་གི་ད་ལྟ་ནམ་རྒྱུན་ང་ཚོས་ཡི་གེ་འབྲི་ས་ཡོད། ཨོ་དེ་ལ་འདི་གི་ཚན་རིག་ཡིག་མཛོད་ལབ་ཡ་དེ་བོད་ཡིག་ནང་བྲིས་པ་ཡིན་ན་འདི་གི་དྲ་ཚིགས་དེ་ཤར་ཡོང་གི་འདུག་ར། དབྱིན་ཇིའི་ནང་ནས་འདི་ད་ལྟ་འདི་རེད་འདུག་ད་ལྟ་ETSI་Resource Center ལབ་ཅིག་འདུག་ཨོ་འདི་ནས་མནན་པ་ཡིན་ན་ད་ལྟ་འདི་གི་དྲ་ཚིགས་དེ་ཁ་ཕྱེ་གི་འདུག་ར། དེ་ནས་རྣམ་པ་ཚོས་འདིའི་དྲ་ཚིགས་དེ་ཁ་ཕྱེ་ཡོང་དུས་ཙམ་པ་ལ་འདི་ལ་ནང་ལོགས་མང་པོ་ཅིག་འདུག་ར། དང་པོ་འདི་ལ་གལ་ཆེ་ཤོས་ཅིག་དེ་འདུག་འདི་ལ་ད་ལྟ་འཕྲུལ་དེབ་ཅིག་འདུག་འདི་ད་ལྟ་ང་ཚིག་མཛོད་དེ་རེད། འདི་ནི་བོད་ཡིག་དང་དབྱིན་ཇི་གཉིས་ཆ་ཡོད་རྒྱུ་ད་ལྟ་ཨེ་མོ་རི་ཁོ་ཚོ་གི་ད་ལྟ་བར་དུ་ཐ་སྙད་གཏན་འབེབས་ཀྱི་ཚང་མ་འདི་ལ་བཞག་བཞག་འདུག་འདི་འཕྲུལ་དེབ་འདུག་ར། དེ་སོ་སོས་ཕབ་ལེན་བྱེད་ཐུབ་ཀྱི་འདུག་དེ་ནས་དེ་རྗེས་ལ་འདི་ལ་ད་ལྟ་སྐྱེ་དངོས་འདུག་དེ་ནས་དབང་རྩ་དང་དངོས་ཁམས་དང་དེ་ནས་ལྟ་གྲུབ་དང་དེ་སྤང་བྱས་ནས་ཤར་གྱི་འདུག་ད་དཔེ་བཞག་ན་ང་ཚོས་འདི་སྐྱེ་དངོས་རིག་པ་སྒང་ལ་ཅིག་ནེམ་དགོས་ར། འོ་ད་འདི་གི་སྒང་ལ་ཅིག་ནེམ་པ་ཡིན་ན་ཡང་ད་ལྟ་ང་ཚོ་སྐར་ཁུང་གསར་བ་ཅིག་ཁ་ཕྱེ་ཡོང་གི་འདུག་ར། འོ་ད་ནི་རྣམ་པ་ཚོ་འདི་ལ་གཟིགས་ཡིན་ན་འདི་ལ་ཡང་མང་པོ་ཅིག་འདུག་དཀར་ཆག་ར། དང་པོ་འདི་ལ་འདི་རི་ཌིང་། འོ་ད་འདི་རེད། སློབ་དེབ་རེད། ད་ང་ཚོ་ནམ་རྒྱུན་ང་ཚོ་གི་སློབ་དེབ་ཡོད་འཛིན་གྲྭ་ནང་ང་ཚོས་སོ་སོ་གི་ཀློག་ཡག་གི་དེབ་དེ་འདྲ་ཡོད། འོ་དེ་ཚང་མ་འདི་ལ་བཞག་བཞག་འདུག་འདི་ཁ་ཕྱེ་ན་ད་ག་རང་སྤང་ཅིག་བཞག་བཞག་འདུག་ར། འོ་དེ་གཅིག་གཅིག་དེ་ནས་འདི་རྗེས་ལ་འདི་འདུག་དེ་ལ་ཡང་འདི་ལ་འདི་འདུག་དཔེར་ན་ལོ་རིམ་དང་པོ་ལོ་རིམ་གཉིས་པ་འདི་སྤང་ཅིག་ཡོང་གི་འདུག་འདི་ད་ལྟ་འདི་རེད་ཤག་ང་ཚོ་གི་ཚན་རིག་འཛིན་གྲྭ་བསླབ་དུས་ཙམ་པ་ལ་འཛིན་གྲྭ་ནང་ང་ཚོ་བསྟན་ཡ་དེ་འདྲ་ཡོད། འོ་འདི་རེད་ཤག་དེ་ནས་རྣམ་པ་ཚོས་འདི་ཁ་ཕྱེ་ན་ཨ་འདྲས་ཅིག་ཤར་ཡོང་གི་འདུག་དེ་ནས་འདི་ལ་འདི་ཡང་འཛིན་གྲྭ་ཚོ་སྤང་ཅིག་ཡོང་གི་འདུག་རྣམ་པ་ཚོས་འདི་ལ་ངོ་སྤྲོད་རགས་བསྡུས་ལ་འདི་ནི་འདི་མདའ་ཅིག་འདུག་འོ་མདའ་ཆུང་ཆུང་འདུག་དེ་ཅིག་ནེམ་པ་ཡིན་ན་འདི་ལ་ཁག་གཉིས་ཤར་ཡོང་གི་འདུག་དང་པོ་དེ་ལ་སློབ་ཁྲིད་ཟེར་ཅིག་འདུག་དབྱིན་ཇི་ནང་སི་ལའིཌ་ལབ་ཅིག་འདུག་དེ་ནས་འདི་ཨེག་ཊི་བི་ཊིས་བྱེད་སྒོ་ལབ་འདུག་འོ་འདི་སློབ་ཁྲིད་ཟེར་དེ་ནམ་རྒྱུན་ང་ཚོ་འཛིན་གྲྭ་བསླབ་དུས་ཙམ་པ་ལ་རྒན་དུ་བསྟན་གི་ཡོད། འོ་འདི་རེད་ཤག་འདི་བྱེད་སྒོ་ལབ་དེ་ང་ཚོ་ནམ་རྒྱུན་བརྟག་དཔྱད་བྱེད་གི་ཡོད། འོ་དེ་ཚོ་རེད་ཤག་དེ་ནས་རྣམ་པ་ཚོ་དེ་སི་ལའིཌ་འདུག་སློབ་ཁྲིད་ཀྱི་དེ་བསྟན་ཡ་དེ་ནེམ་པ་ཡིན་ན་ཨ་འདྲས་ཤར་ཡོང་གི་འདུག་ར། འདི་ལ་ནང་ནས་ག་ཚོད་ཡོད་ཚང་མ་དཀར་ཆག་ཤར་ཡོང་གི་འདུག་དཔེར་ན་དང་པོ་ང་ཚོས་ད་ཚན་རིག་གི་ཐབས་ལམ་ཟེར་འདི་སྒང་ལ་ནེམ་དགོས་ར། འོ་ད་ཚན་རིག་གི་ཐབས་ལམ་ཟེར་འདི་སྒང་ལ་ནེམ་པ་ཡིན་ན་འདི་ལ་ཁག་གཉིས་ཤར་ཡོང་གི་འདུག་དབྱིན་ཇིའི་ནང་ནས་ཡོད་རྒྱུ་གཅིག་དང་བོད་ཡིག་ནང་ནས་ཡོད་རྒྱུ་གཉིས་ཡོང་གི་འདུག་དང་པོ་དེ་དབྱིན་ཇི་རེད་ཤག་ར། རྣམ་པ་ཚོ་འདི་ཡར་ཨ་འདྲས་བྱས་པ་ཡིན་ན་འོག་ལ་བོད་ཡིག་དེ་ཡོང་གི་འདུག་འདི་ད་ལྟ་འདི་དབྱིན་ཇི་རེད་འདུག་འོ་དེ་ནི་འདི་འོག་ལ་འདི་བོད་ཡིག་འདུག་འདི་བོད་ཡིག་ནང་ཡོད་རྒྱུ་ཡོང་གི་འདུག་དེ་ནི་འདི་ཟུར་ལ་ཡང་མདའ་ཆུང་ཆུང་ཅིག་འདུག་འོ་མདའ་ཆུང་ཆུང་དེ་ནེམ་པ་ཡིན་ན་ད་སོ་སོ་ཁ་ཕྱེ་ཡོང་གི་འདུག་ར། ཁ་ཕྱེ་དུས་ཙམ་པ་ལ་ད་ལྟ་འདི་གི་འོ་སི་ལའིཌ་དེ་ད་ལྟ་སོ་སོ་གི་ནམ་རྒྱུན་ང་ཚོ་འཛིན་གྲྭ་བསླབ་དུས་ཙམ་པ་ལ་རྒན་དུ་བསྟན་གི་ཡོད་དཀར་པང་སྒང་ལ། འོ་དེ་ཚང་མ་ད་ལྟ་སོ་སོ་གི་ལྟ་ཐུབ་ཀྱི་འདུག་ད་ལྟ་འདི་ལ་ངས་དྲ་རྒྱ་དེ་གི་ཏག་ཏག་ཅིག་ལས་ཀ་བྱེད་གི་མི་འདུག་འོ་འདི་འདྲ་ནོ་ཤར་གི་རེད། དེ་ནི་སོ་སོ་གི་ལྟ་ཀློག་བྱེད་ཐུབ་ཀྱི་ཡོད་རེད། དེ་ནི་སོ་སོ་གི་ཕབ་ལེན་བྱེད་ཐུབ་ཀྱི་འདུག་ཁ་པར་ནང་ལ། འོ་དེ་ད་དཔེ་ཆ་འདི་རེད་དོ། ཚན་རིག་གི་ཐབས་ལམ། ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་ལོ་རིམ་དང་པོའི་སྐྱེ་དངོས་སློབ་ཚན་གཉིས་པ་སློབ་ཐུན་དང་པོ་ཟེར་ན་འོ་འདྲ་རེད་དོ། འོ་དེ་འདི་སྤང་བྱས་ནས་མང་པོ་ཅིག་ཡོད། ད་དེ་སོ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 ས་ཀློག་ཐུབ་ཀྱི་ར། འོ་དེ་འདྲ་ཅིག་རེད་ཤག་འོ་དེ་འགྲོ་སྟངས་དེ་འདྲ་ཅིག་རེད་ཤག་ད་དེ་ནི་ངས་ད་ལྟ་དྲ་རྒྱ་དེ་གི་ཏག་ཏག་ཅིག་ཡོང་གི་མི་འདུག་ར། འོ་དེ་ནི་ཚང་མ་གཅིག་པ་གཅིག་རྐྱང་རེད། དེ་ནི་ཨ་འདྲས་ཅིག་ནས་ད་སོ་སོས་ཀློག་ཐུབ་ཀྱི་འདུག་ཨ་འདྲས་ཅིག་འོ་འདི་ད་ལྟ་ང་ཚོ་གི་དེ་ཨེ་མོ་རི་གི་ད་ལྟ་ཁོ་ཚོའི་དྲ་ཚིགས་ནང་ནས་ཚན་རིག་དང་འབྲེལ་ཡོད་དུ་འཚོལ་སྟངས་ནང་འདི་འདྲས་ཅིག་རེད་ཤག་དེ་ནི་གཞན་པ་ཚོ་ད་ཚང་མ་གཅིག་པ་ནང་རེད། ད་ལྟ་ང་ཚོའི་ཀློག་ཡ་དེ་འདི་རེད་དོ། སྐྱེ་དངོས་ར། སྐྱེ་དངོས་མ་ཡིན་པ་དེ་ནི་གཞན་པ་ད་ང་ཚོ་གི་དབང་རྩ་དང་དེ་ནི་འོ་ད་ལྟ་ང་ཚོ་གི་དངོས་ཁམས་དང་དེ་ནི་ལྟ་གྲུབ་དང་ཚང་མ་གཅིག་པ་རེད། ད་འདི་ནི་སྤང་ཡོང་གི་འདུག་འོ་དེ་འདྲ་ཅིག་རྣམ་པ་ཚོས་ཀློག་འགྲོ་ཡ་ཡིན་ན་དེ་ནི་ཚང་མ་ད་ག་རང་འདུག་ར། འོ་དེ་གཅིག་གཅིག་དེ་ད་ལྟ་ཨེ་མོ་རི་ཁོ་ཚོ་གི་དྲ་ཚིགས་བརྒྱུད་ནས་ང་ཚོ་གི་ད་ཚན་རིག་དང་འབྲེལ་ཡོད་དེ་འདྲ་ཀློག་སྟངས་རེད་ར། དེ་ནི་དེའི་རྗེས་སུ་ང་ཚོ་ཡང་གལ་ཆེ་ཤོས་གཞན་པ་གཅིག་དེ་འདི་རེད་ཤག་དཔེ་མཛོད། ང་ཚོ་བོད་གཞུང་དཔེ་མཛོད་ཁང་གི་དྲ་ཚིགས་ཅིག་ཡོད་རེད། དེ་ལ་ཡང་རྣམ་པ་ཚོས་གཟིགས་ན་དཔེ་ཡག་པོ་འདུག་ར། འོ་དེ་གི་དཔེ་མཛོད་ཀྱི་དྲ་ཚིགས་དེ་རྣམ་པ་ཚོས་འཚོལ་ཡ་ལ་ད་ནི་གུ་གལ་ནང་ལ་ད་ལྟ་ཚན་རིག་ཤེས་ཡོན་ལབ་འདི་ཡི་གེ་དེ་བརྒྱབ་བཞག་ན་འགྲིག་གི་འདུག་ར། དབྱིན་ཇིའི་ནང་ནས་ཡིན་ན་འདི་www dot ད་ནི་science in Tibetan ད་ནི་dot org ལབ་གི་འདུག་འོ་འདི་ཡི་གེ་དེ་བླུགས་ཡིན་ན་སོ་སོའི་གུ་གལ་ནང་བླུགས་ཡིན་ན་འདི་ན་འདི་འཚོལ་ཐུབ་ཀྱི་འདུག་ར། འདི་ད་ལྟ་དཔེ་མཛོད་ཁང་གི་ཁོ་ཚོའི་ཚན་རིག་དྲ་ཚིགས་རེད། འདི་ནང་ལ་མང་པོ་ཅིག་འདུག་དེ་རྣམ་པ་ཚོས་འདི་ལ་གཟིགས་ཡིན་ན། ཚན་རིག་ཤེས་བྱ་ལབ་ཡ་འདི་ནང་ལ་ད་ལྟ་དངོས་ཁམས་དང་སྐྱེ་དངོས་དབང་རྩ་ཚང་མ་ཡང་ག་རེ་དེབ་དང་དེ་འདྲ་མང་པོ་འདུག་ར། དེ་ཡིན་འདི་ལ་འགྲེམས་སྟོན་སྔོན་མ་ད་ཁོ་ཚོ་གི་ད་ལྟ་ཚན་རིག་སྣེ་ཁྲིད་ཚོགས་ཆུང་ཁོ་ཚོ་གི་བཟོ་འཇོག་རྒྱུ་གི་ཡང་དེ་འདྲ་གི་འབྲེལ་ཡོད་ཀྱི་འགྲེམས་སྟོན་དང་དེ་འདྲ་མང་པོ་ཅིག་འདུག་ར། དབང་པོ་ལྔ་དང་གནམ་གཤིས་འགྱུར་ལྡོག་དེ་ཚོའི་སྐོར་ལ་སྔོན་མ་འགྲེམས་སྟོན་དང་འབྲེལ་ཡོད་ཡང་འདི་ལ་མང་པོ་ཅིག་བཞག་བཞག་འདུག་ར། དེ་འདི་ལ་དེབ་དེ་འདྲ་འདུག་ཚན་རིག་ད་འདི་ལ་གཙོ་ད་ལྟ་དཔེ་མཛོད་ཁང་ནས་ད་ལྟ་བར་དུ་དེ་འདྲ་ཚན་རིག་གི་དུས་དེབ་མང་པོ་ཅིག་ཁོ་ཚོས་སྔོན་མ་བཏོན་ཡོད། འོ་དེ་ཚང་མ་འདིར་བཞག་བཞག་འདུག་ར། འདི་ལ་དེ་ཚན་རིག་ལ་ཚན་རིག་དུས་དེབ་ལབ་ཡ་གཅིག་དང་ཚན་རིག་ཚགས་པར་ལབ་ཡ་དང་བསྒྱུར་དེབ་དེ་གསུམ་འདུག་ད་རྣམ་པ་ཚོ་འདི་ཚན་རིག་དུས་དེབ་ལབ་ཡ་དེ་གཅིག་མནན་པ་ཡིན་ན། འོ་ད་ནི་ད་དཔེ་མཛོད་ཁང་གི་ད་ལྟ་བར་དུ་ཁོ་ཚོས་ད་ཚན་རིག་དང་འབྲེལ་ཡོད་ཀྱི་དེབ་སྟོན་རྒྱུ་ཚང་མ་འདི་ན་འདུག་ར། འདི་ཚོ་ཚང་མ་ཡག་པོ་ཡོད་རེད། ད་ལྟ་རྣམ་པ་ཚོ་ཡང་ཚན་རིག་དང་འབྲེལ་ཡོད་ཀྱི་སོ་སོའི་དེབ་ཀློག་ཡ་ཡིན་ན་འདི་ལ་ཀློག་ཡ་ཡོད། ད་ག་ནང་སོ་སོའི་རྩོམ་ནང་དེ་ནས་འབྲི་དགོས་ན་འདི་ལ་སོ་བརྗོད་བྱ་འདི་འདྲ་ཡག་པོ་འདུག་དཔེར་ན་འདི་རེ་རེ་དེ་ཀློག་ཡིན་ན་འདི་དཔེར་ན་ཚན་རིག་དུས་དེབ་ཚན་རིག་དུས་དེབ་ལབ་བཞག་འདུག་འོ་འདི་དཔེར་ན་ཚན་རིག་དུས་དེབ་ད་ལྟ་བར་དུ་ཚར་ག་ཚོད་བཏོན་ཤག་ཚར་16་ནང་འོ་ཅིག་བཏོན་ཤག་འདུག་དེ་དེབ་ཚང་མ་འདི་ལ་པང་ཅིག་བཞག་ཤག་འདུག་ར། འོ་དེ་རྣམ་པ་དེབ་གཅིག་ཁ་ཕྱེ་ན་ཚང་མ་འདི་ནི་སོ་སོ་གི་ད་ལྟ་འདི་འཕྲོ་ཀློག་ལ་འདི་ནི་ནེམ་ན་ད་ག་རང་སོ་སོའི་དེབ་དེ་ཁ་ཕྱེ་དགོས་འདུག་ར། དེ་འདི་རྗེས་སུ་སོ་སོའི་དེབ་དེ་སོ་སོ་གི་ད་ལྟ་འོ་ང་ཚོ་གི་ད་ལྟ་PDFསྒང་ལ་ལེན་ཐུབ་དགོས་འདུག་ར། སོ་སོ་ཁ་པར་ནང་ལ་ཕབ་ལེན་བྱེད་ཐུབ་དགོས་འདུག་དེ་རྣམ་པ་གཟིགས་ཡིན་ན་འདི་དུས་དེབ་དེ་རེད་དོ། ཚན་རིག་དུས་དེབ། ད་ནི་འདི་ནང་ལ་འདི་འོག་ལ་ལྟ་ཡིན་ན་འདི་ལ་དཀར་ཆག་ཚང་མ་ཤར་ཡོང་གི་འདུག་འདི་དེབ་འདི་ནང་ག་ཚོད་ཡོད་ཚང་མ་འདི་ལ་ག་རེ་ག་རེ་ཡོད་ཚང་མ་འདི་ལ་དཀར་ཆག་ཤར་ཡོང་གི་འདུག་འོ་དེ་ཡང་གལ་ཆེན་པོ་ཅིག་རེད་འདུག་ར། དེ་ནས་འདིའི་ཟུར་ལ་གཟིགས་ནས་ཡང་འདི་ལ་དཔེ་དེབ་ངོ་སྤྲོད་ལ་འདི་དཔེ་ཡག་པོ་འདུག་ར། འདི་ནང་ནས་དེབ་གཙོ་བོ་ཁ་ཤས་བཞག་བཞག་འདུག་ཡང་འདི་རིན་མེད་སྒང་ནས་ཕབ་ལེན་བྱེད་ཐུབ་ཀྱི་འདུག་ར། དངོས་ཡོད་འཇིག་རྟེན་ལབ་ཅིག་འདུག་འདི་ཡང་ཡག་པོ་འདུག་ནང་ནས་ཚན་རིག་དང་འདྲ་མི་འདྲ་ཡོད་རྒྱུ་ཅིག་རེད་ཤག་ར། དེ་ནས་སྦས་དོན་གྱི་ཕྱོགས་ཆ་ལབ་ཅིག་འདུག་འདི་ཡང་ཡག་པོ་འདུག་ད་ནི་བསྒྱུར་རྒྱུ་རེད་ཤག་དེ་ནས་བོད་བརྒྱུད་ནང་བསྟན་དང་དེང་དུས་དངོས་ཁམས་རིག་པ་ལབ་ཅིག་འདུག་འདི་དཔེ་ཡག་པོ་འདུག་ར། ད་ལྟ་ང་ཚོས་ནང་བསྟན་དང་དེ་ནས་ད་ལྟ་ཚད་རྡུལ་དངོས་ཁམས་རིག་པ་འདི་སྐོར་ལ་ད་ལྟ་འབྲི་རྒྱུ་གི་དབྱིན་ཇི་ཞིག་འབྲི་རྒྱུ་ད་བོད་ཡིག་ནང་བསྒྱུར་རྒྱུ་རེད་ཤག་འདི་ཚོ་ཚང་མ་ཡག་པོ་འདུག་ར། ད་ནི་ད་ལྟ་རྣམ་པ་ཚོས་འདི་ཁ་ཕྱེ་ཡིན་ན་ད་ལྟ་དེབ་གཞན་པ་ཁ་ཤས་ད་ལྟ་ཡང་རིན་མེད་སྒང་ནས་ཕབ་ལེན་བྱེད་ཡ་འདུག་ར། དེ་ཚོ་ཚང་མ་དཔེ་ཡག་པོ་འདུག་ད་ནི་ཡང་འདི་ནང་ལ་སློབ་ཁྲིད་བྱེད་རྒྱུ་དེ་འདྲ་དཔེ་མང་པོ་འདུག་ད་ལྟ་དེ་དཔེ་མཛོད་ཀྱི་སྒེར་ཁོ་རང་ཚོའི་ལས་བྱེད་དེ་ཚོ་ཡང་ཚན་རིག་བསླབ་གི་འདུག་དེ་ཚོ་ཚང་མ་འདི་བཞག་གི་འདུག་དཔེ་ཆ་འདི་ལ་ཕྲ་ཕུང་ལབ་ཡ་འདུག་དེ་ནང་བཞིན་འདི་ལ་ཡང་འདི་དཔེ་མང་པོ་ཞིག་ད་འདི་ནི་པང་ཅིག་བཞག་བཞག་འདུག་ར། གློག་བརྙན་དེ་འདྲ་དཔེ་མང་པོ་འདུག་རྣམ་པ་ཚོ་རེ་རེ་རེ་ཁ་ཕྱེ་ན་ཧ་གོ་གི་འདུག་ར། ཧ་མ་གོ་གཅིག་ག་མི་འདི་ཚན་རིག་དང་འབྲེལ་བའི་དཔེར་ན་དངོས་ཁམས། དེ་ནི་སྐྱེ་དངོས་ལ་དབང་རྩ་དེ་འདྲ་མང་པོ་འདུག་འོ་འདི་ཚོ་རེ་རེ་རྣམ་པ་ཚོ་ད་ཚོད་ལྟ་བྱས་ན་འདི་ནང་ལ་ཡང་ཚན་རིག་དང་འབྲེལ་ཡོད་ཀྱི་སློབ་ཚན་དཔེ་མང་པོ་འདུག་ར། ད་ནང་གི་ཁ་ཤས་འདི་ལ་དེ་ད་ལྟ་དཔེ་མཛོད་ཁུལ་གྱི་བསླབ་རྒྱུ་འཛིན་གྲྭ་དཔེ་ཡག་པོ་འདུག་དཔེར་ན་ཕྲ་ཕུང་སྐོར་ལ་འདུག་དེ་ནི་འདི་ཚེ་སྲོག་གི་འབྱུང་ཁུངས། དེ་ནི་རང་བྱུང་འདེམས་སྒྲིག་ཟེར་ཡ་ནོ། དེ་ནི་འཕེལ་འགྱུར་གྱི་རྣམ་གཞག་འོ་དེ་ནི་དེ་འདྲ་དཔེ་མང་པོ་འདུག་ར། དེ་ནི་འདི་ལ་དེ་འདྲ་དཔེ་མང་པོ་འདུག་འོ་དེ་ཚོ་ཚང་མ་སོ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 ་ཀློག་ཐུབ་ཀྱི་འདུག་ར། འོ་ལྟ་ཀློག་བྱེད་ཐུབ་ཀྱི་འདུག་དེ་ཡང་དཔེ་ཡག་པོ་འདུག་དཔེ་མཛོད་ཀྱི་དེ་འདི་དཔེ་མཛོད་ཀྱི་དྲ་ཚིགས་དེ་རེད། འདི་ནང་ནས་ཡང་ཚན་རིག་དང་འབྲེལ་ཡོད་ཀྱི་སློབ་ཚན་དེ་འདྲ་མང་པོ་འདུག་ར། དེ་ནས་གཞན་པ་ཅིག་ག་རེ་ཡིན་ཞུ་བ་ཡིན་ན་འདི་ལ་འདི་ཅིག་འདུག་ང་ཚོ་གི་ཤེས་རིག་ལས་ཁུངས་ཀྱི་དྲ་རྒྱ་ཡོད། བོད་གཞུང་ཤེས་རིག་ལས་ཁུངས་ཀྱི་དྲ་རྒྱ་སྒང་ལ་ཡང་འགྲོ་ཡིན་ན་འདི་ནང་ལ་ཡང་མང་པོ་ཅིག་འདུག་ད་རྣམ་པ་ཚོས་ཤེས་རིག་གི་དྲ་ད་ལྟ་ཤེས་རིག་ལས་ཁུངས་དྲ་ཚིགས་ལབ་ཡ་ཅིག་འདུག་འདི་བོད་ཡིག་ནང་ནས་ད་ལྟ་ཤེས་རིག་ལས་ཁུངས་ཀྱི་དྲ་ཚིགས་ལབ་བཞག་འདུག་འོ་འདི་གི་ཡི་གེ་དེ་སོ་སོ་གི་བླུགས་ཡིན་ན་དབྱིན་ཇིའི་ནང་ནས་འདི་རེད། ད་ཤེས་རིག.orgལབ་འདི་ཡི་གེ་འདི་རྣམ་པ་ཚོས་ནེམ་ཡིན་ན་ད་བར་འདི་དྲ་ཚིགས་འདི་སྒང་ལ་ཁྲིད་འགྲོ་གི་འདུག་ར། དེ་འདི་ནང་ལ་ཡང་དཔེ་མང་པོ་འདུག་རྣམ་པ་ཚོས་འདི་གི་ཟུར་འདི་ལ་གཟིགས་ཡིན་ན། འདི་ལ་འདི་ཅིག་འདུག་ར། འདི་ལ་འོག་ལ་འདི། སློབ་དེབ་ཁག་ལབ་ཅིག་འདུག་སློབ་དེབ་ཁག་སློབ་དེབ་ཁག་ལ་འདི་ལ་གཟིགས་དུས་ཙམ་པ་ལ་བོད་ཡིག་ནང་ཅིག་འདུག་དབྱིན་ཇི། སྤྱི་ཚོགས་ཚན་རིག་དེ་ནས་ཨང་རྩིས་སྦྱང་དེབ་མང་པོ་འདུག་ད་རྣམ་པ་ང་ཚོ་ཚན་རིག་དགོས་གི་ར། འོ་ཚན་རིག་ལ་འདི་ནེམ་པ་ཡིན་ན་ཡང་འདི། འཛིན་གྲྭ་དྲུག་པའི་ཚན་རིག་འདུག་འཛིན་གྲྭ་བདུན་པ། འཛིན་གྲྭ་བརྒྱད་པ། དགུ་པ། 10པ་བར་དུ་འདུག་འོ་དཔེ་ཆ་བཞག་ང་ཚོ་འཛིན་གྲྭ་བདུན་པ་ནང་ཁ་ཅིག་ཕྱེ་བ་ཡིན་ན། འོ་འདི་ནང་ལ་ཁོ་རང་ཡང་སྐར་ཁུང་གསར་བ་ཅིག་ཁ་ཕྱེ་ཡོང་གི་རེད། དེ་འདི་ནང་ལ་ཁོ་རང་ཚོའི་ཐུན་མོང་མ་ཡིན་པ་ག་རེ་འདུག་ལབ་ན་འདི། དེ་གི་དཀར་ཆག་ཚང་མ་འདི་ཤར་ཡོང་གི་འདུག་ར། དཔེར་ན་སློབ་ཚན་དང་པོ་ནས་སློབ་ཚན་15བར་དུ་འདུག་འདི་ཚང་མ་རེ་རེ་ག་རེ་ཡིན་པ་ཚང་མ་འདི་ཤར་ཡོང་གི་འདུག་དེ་དཔེ་ཆ་ན་སློབ་ཚན་དང་པོ་དེ་ས་ཡི་གོ་ལའི་སྟེང་གི་ཚེ་སྲོག་ནང་གི་རེད་འདུག་འོ་འདི་ནེམ་པ་ཡིན་ན་ཡང་འདི་གི་ད་ལྟ་གོང་གི་ཁོ་རང་ཚོའི་རྩོམ་དེ་ཁ་ཕྱེ་ཡོང་གི་འདུག་ར། དེ་རྩོམ་དེ་ཁ་ཕྱེ་སོ་སོའི་རྩོམ་དེ་ཀློག་ཐུབ་ཀྱི་འདུག་དཔེ་ཡག་པོ་འདུག་འདི་ལ་ཚོན་ཁྲ་དང་ཚང་མ་འདུག་ར། འོ་ཡོ་འདི་དཔེ་ཡག་པོ་འདུག་འདི་འདྲ་ཅིག་དཔེ་མང་པོ་འདུག་འདི་འདྲ་ཀློག་ཡ། འོ་འདི་ལ་ཧང་སང་ཡག་པོ་འདི་འདྲ་འདུག་ར། འོ་འདི་འདྲ་འདི་ནི་སོ་སོའི་ཁ་པར་འདི་ཁ་པར་ནང་སུ་ཕབ་ལེན་ཡང་བྱེད་ཐུབ་ཀྱི་འདུག་ར། འོ་འདི་འདྲ་ཡག་པོ་འདུག་འོ་དེ་གཅིག་གཅིག་ད་ནི་ད་ད་ད་ནི་གཅིག་པ་ནོ་རེད་ད། འོ་ད་ད་གོང་ནས་ཞུ་ཡ་ནང་ལོ་རིམ་ད་བདུན་པ་ནས་ད་ནི་ད་ནི་བརྒྱད་པ་དགུ་པ་ཚང་མ་འདུག་འོ་ཡག་པོ་ཞེ་པོ་འདུག་འདི་དེབ་དེ་ཚོ། ད་ནི་ད་ནང་བཞིན་འདི་ལ་ཨང་འདི་སྤྱི་ཚོགས་ཚན་རིག་འདུག་ད་ནི་ཨང་རྩིས་འདུག་ཨང་རྩིས་དང་འབྲེལ་ཡོད་ཀྱང་འདི་ལོ་རིམ་གསུམ་པ་ནས་ལོ་རིམ་བརྒྱད་པ་བར་དུ་འདུག་འོ་འདི་ཚོ་ཚང་མ་ད་ལྟ་སོ་སོ་གིས་ལྟ་ཀློག་བྱེད་ཐུབ་ཀྱི་འདུག་འདི་ད་ལྟ་ང་ཚོ་ཤེས་རིག་གི་དྲ་ཚིགས་འདི་རེད་འདུག་འོ་འདི་ཚོ་ཚང་མ་རྣམ་པ་ཚོ་གཟིགས་ཡིན་ན་ཡག་པོ་འདུག་ར། ད་ནི་ད་ལྟ་རྣམ་པ་ཚོ་དེང་སང་ང་ཚོ་སྤྱིར་བཏང་འཛིན་གྲྭ་ཡོད་མ་རེད། འདི་བྱེད་དུས་ཙམ་པ་ལ་ཡང་དྲ་ཐོག་གི་འོ་སོ་སོ་མཚམས་མཚམས་ད་སོ་སོ་དུས་ཚོད་སྟོང་པ་ཡོད་ན་འདི་ཚོ་ལ་ལྟ་ན་དཔེ་ཡག་པོ་འདུག་ར། ད་ནི་ཡང་གཞན་པ་གཅིག་ག་རེ་འདུག་ལབ་པ་ཡིན་ན་འདི་ལ་དེ་གཅིག་འདུག་ར། ད་འདི་ཨེ་མོ་རི་ཁོ་ཚོ་དེ་འདི་ཡིན་ཟེར། འོ་འདི་ཨེ་མོ་རི་ཁོ་ཚོ་འདི་ནང་འགྲོ་ན་ད་ལྟ་འདི་གཅིག་འདུག་ངས་ད་ལྟ་དེ་ཞུ་ཡ་དྲན་པ་ཅིག་བྱ་ར། ཁོ་ཚོ་གི་ད་ལྟ་འཛིན་གྲྭ་བསླབ་རྒྱུ་གི་གློག་བརྙན་ཡོད་བ། འོ་ན་ནིང་ང་ཚོའི་ཚན་རིག་ཟབ་སྦྱོང་སྐབས་སུ་ཁོ་ཚོས་ད་ལྟ་དེ་འཛིན་གྲྭ་ནང་བསླབ་བསྡད་དེ་གློག་བརྙན་བླངས་ཡོད་བ། འོ་དེ་ཚང་མ་འདི་ནང་ལྟ་ཐུབ་ཀྱི་འདུག་རྣམ་པ་ཚོ་འདི་ལ་གཟིགས་ཡིན་ན་འདི་ག་འདུག་འདི་འོ་དེ་འདུག་དེ། འཛིན་གྲྭའི་ནང་གི་ཐད་ཁྲིད་བརྙན་འཕྲིན་ལབ་ཡོད་དོ། འོ་དེ་སོ་སོ་གི་ལོ་རིམ་རེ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 ་གི་དྲ་ཚིགས་དེ་སྒང་ནས་ནེམ་ཡིན་ན་འདི་འདྲ་ཤར་གི་འདུག་ར། འོ་འདི་དཔེར་ན་འཛིན་གྲྭའི་ནང་གི་ཐད་ཁྲིད་བརྙན་འཕྲིན་ལ་འདི་ནེམ་པ་ཡིན་ན། ད་ནི་ད་ལྟ་རྒན་དེ་ཚོ་གི་ཁྲིད་རྒྱུ་གི་དེ་ལོ་ཙཱ་སྒང་ད་ལོ་ཙཱ་ཅིག་བྱ་ཡོད་ར་བསྒྱུར་བྱ་ཡོད་ར། འོ་ད་ནི་ནམ་རྒྱུན་འཛིན་གྲྭ་ནང་བསླབ་པའི་ད་ག་རོ་དེ་རེད། དེ་སྤང་བྱས་ནས་སོ་སོ་གིས་ད་འདི་ལ་བསྡུས་ར། དཔེར་ན་ལོ་རིམ་དང་པོ་ངོ་སྤྲོད། ཉིན་དང་པོ་ཉིན་གཉིས་པ་ཉིན་གསུམ་པ་སྤང་བྱས་ནས་ཡོང་གི་འདུག་ཨ། འོ་དེ་ཚང་མ་དཔེ་ཡག་པོ་འདུག་དཔེར་ན་འདི་ཉིན་དང་པོ་ལ་ཡང་སློབ་ཐུན་དང་པོ་སློབ་ཐུན་གཉིས་པ་སློབ་ཐུན་གསུམ་པ་འདུག་ཨ། སློབ་ཐུན་གསུམ་པ་དེ་ཉིན་གུང་རྒྱབ་ལ་ང་བརྟག་དཔྱད་བྱེད་གི་ཡོད། འོ་དེ་རེད་ར། འོ་དེ་འདི་རེ་རེ་རྣམ་པ་ཚོས་ཁ་ཕྱེ་ན་དེ་ནི་དེ་གི་ད་ལྟ་བརྙན་དེ་ཚོ་ཚང་མ་ལྟ་ཐུབ་གི་འདུག་ཨ། འོ་འདི་ཚོ་དཔེ་ཡག་པོ་འདུག་འོ་འདི་ཡིན་ན་འདི་རེད་དོ། ད་ལྟ་ཡང་དྲ་རྒྱ་ཏོག་ཙམ་ཡག་པོ་དགོས་ས་རེད་མ་གཞི་ཡང་། དྲ་རྒྱ་གི་མཚམས་སུ་ལྕོག་མ་ལྕོག་བྱེད་ཀྱི་འདུག་འོ་དེ་རིང་འདི་རེད། འདི་ཡིན་པ་ཡིན་ན་ཁོ་ཚོས་ལབ་རྒྱུ་རེད་དོ། དཔེར་ན་ཡག་པོ་འདུག་འདི། འདི་ལོ་རིམ་དྲུག་པ་རེད་དོ། ད་ལོ་འདི། རྒན་ཨ་རི་དང་དེ་ནི་ཁོ་ཚོས་ལབ་རྒྱུ་དེ་རེད་དོ། ག་འདྲ་ནོ་ཅིག་མི་འདུག་འོ་ད་འདི་འདྲ་ནོ་རེད་ད། དེ་སོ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 འི་ག་རེ་ལྟ་ལྟ་ནོ་རེད་ཤག་ད་གློག་བརྙན་དཔེ་མང་པོ་འདུག་འོ་དེ་ནི་དེ་འདྲ་ཅིག་ད་སོ་སོ་འཚོལ་ཐུབ་ཀྱི་འདུག་ར། ད་སོ་སོ་གི་ད་ནང་གི་དྲ་ཚིགས་ད་རྡོག་རྡོག་དེ་ངའི་དྲ་ཚིགས་གསུམ་ལ་ངོ་སྤྲོད་ཀྱི་ཡོད། འོ་འདི། འོ་འདི་རེད་ད། འོ་འདི་འདྲ་འདུག་ར། ད་ནི་ད་རྡོག་རྡོག་དེ་ངས་དེ་རིང་ངོ་སྤྲོད་ཞུ་ཡ་དེ་དྲ་ཚིགས་གསུམ་ར། གཙོ་བོ་གཅིག་དེ་དེ་ཤེས་རིག་ལས་ཁུངས་ཀྱི་དྲ་ཚིགས། དེ་ནང་ནས་ཡང་ཚན་རིག་དང་འབྲེལ་ཡོད་ཀྱི་སློབ་དེབ་མང་པོ་འདུག་དེ་ཡག་པོ་ཞེ་པོ་འདུག་དེ་ནི་ད་ལྟ་ཨེ་མོ་རི་ཁོ་ཚོ་གི་ད་ལྟ་དྲ་ཚིགས་དེ་ར། ཨེ་མོ་རི་དྲ་ཚིགས་ནང་འགྲོ་ཡིན་ན་ད་དེ་ལ་ཡང་བརྙན་ད་ལྟ་གློག་བརྙན་ལྟ་ཡ་ཡོད་རྒྱུ་དང་དེ་ནི་དེབ་དང་མང་པོ་ཞེ་པོ་འདུག་དེ་ཚང་མ་འདུག་དེ་ནི་ད་ལྟ་དཔེ་མཛོད་ཁང་གི་ཚན་རིག་ཤེས་ཡོན་ལ་འདི་སྒང་འགྲོ་ན་ཡང་ཚན་རིག་དང་འབྲེལ་བའི་མང་པོ་ཞེ་པོ་ཅིག་འདུག་འོ་དེ་ནི་དེ་རིང་དེ་ཡིན་ར། དེ་རིང་ངས་དེ་འདྲ་ངོ་སྤྲོད་ཅིག་དགོས་དྲན་སོང་། རྣམ་པ་ཚོ་ལ་གཅིག་བྱས་ན་ཡང་ཐུགས་ཕན་གནང་སུ་ཅི་རེད་དྲན་སོང་། ད་ལྟ་དེང་སང་ང་ཚོ་འཛིན་གྲྭ་ཡོད་མ་རེད། འཛིན་གྲྭ་མེད་དུས་ཙམ་པ་ལ་ཡང་སོ་སོ་ལ་མཚམས་མཚམས་དུས་ཚོད་སྟོང་པ་དེ་འདྲ་རག་ཡིན་ན་ཡང་ཚན་རིག་དང་འབྲེལ་བའི་དེ་འདྲ་འདི་འདྲ་མང་པོ་ཅིག་འདུག་དེ་ནས་ཡང་རྩོམ་ནང་དེ་འདྲ་བྲིས་ན་སོ་སོ་གི་རྩོམ་རིག་གི་རྒྱུ་ཆ་དེ་འདྲ་དགོས་པ་ཡིན་ན་ཡང་འདི་ལ་འགྲོ་ན་འདི་ནང་ནས་མང་པོ་ཞེ་པོ་ཅིག་འདུག་ར། འོ་ད་དེ་ཙམ་ཡིན། དེ་རིང་འདི་ལ་བཞག་ཡིན། ཐུགས་རྗེ་གནང་།